བཀྲ་ཤིས་བདེ་ལེགས་མི་མང་། མི་མང་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ད་རིང་གཟའ་ཕུར་བུ། སྤྱི་ཟླ་2་པའི་གི་ཏ་རིག་6་རོ། ཨ་ནི། ད་རིང་ངས་བཤད་ཡ་ལ་ག་རེ་བཤད་ཡ་ཡིན་ལབ་ན། Exile Voice ད་ལྟ་རང་ཏིས་སྔས་ལ་སྐར་མ་10་གི་སྔས་ལ་རོ། མེད་པ་ཆགས་ཤག་ཨ་ནི་ཁྱེད་རང་ཚོ་ཧ་གོ་གི་ཡོད་པས། འདི་ག་རེ་བྱས་པ་རེད། ག་རེ་བྱུང་བ་རེད་ལབ་ན། མདང་དགོང་ངེད་ཀྱི་ལའིབ་ཕྱིན་ནས་ཚེ་རིང་ཊི་བེ་ཊན་ལ། ཊི་བེ་ཊན་ཚེ་རིང་ལ་ངེད་ཀྱིས་བརྡ་ལན་སྤྲད་པ་ཡིན། བརྡ་ལན་སྤྲད་པ་དེ་མོ་འཁྱོངས་མི་འདུག་དེ་ནས་མོ་སླེབས་ནས་མོས་ཀྱིས་ངེད་ཀྱི་Exile Voice ནང་ལ་དང་པོ་མོས་ཀྱིས་རོ་བི་ཌི་ཡོ་འགའ་ཤས་ཅིག་ཟླ་བ་3་གྱི་བི་ཌི་ཡོ་ཆ་ཚང་བསུབས་བཞག་རོ། དེ་ནས་ངས་ད་ཅི་ཆུ་ཚོད་12་དེ་པ་རེད་ད། དེ་ནས་ངས་ལྟ་གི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 ་བྱས། ངས་ག་རེ་བྱས་མེད། ངས་ལྟ་དེ་ག་རེ་བྱེད་ཀྱི་འདུག་ལྟ་དེ་ཡིན་པ། ལྟ་དེ་དུས་སྒང་ལ་མོས་ཀྱིས་ག་ལེ་ག་ལེ་མོས་ག་རེ་བླུགས་ལབ་ན། ད་ངས་དེ་ལ་པོ་སི་ཊི་བྱས་ཡོད། མི་མང་ཁྱེད་རང་ཚོ་གིས་གཟིགས་རེད། མོས་ཀྱིས་ངེད་ཀྱི་Exile Voice གི་ཊའི་ཊལ་དེ་ལ་ཆུ་ཁྱི་སྨྱོན་མ་ལབ་བྲིས་ཤག་མོས་ཀྱིས་འོག་ལ་I am psycho ཅི་ཅི་ངེ་ངེ་མ་མོ་མང་པོ་ཅིག་བྲིས་ཤག་རོ། དེའི་རྗེས་ལ་ཨ་ནི་མོས་ཀྱིས་ག་ལབ་དགོས་རེད། བསུབས་བཞག་ཤག་ཚང་མ་ཆེ་ནལ་གང་ཚ་བསུབས་བཞག་ཤག་དེ་ཆེ་ནལ་དེ་ག་རེ་རེད་ལབ་ན་Exile Voice རེད། དེ་Exile Voice གི་ཆེ་ནལ་དེ་དེ་ངེད་ཀྱི་གཅིག་པོ་མ་རེད་ད། དེ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་མི་མང་ཚང་མའི་གི་རེད། ངས་འདི་བཤད་ཡ་ཡིན། ཡིན་དང་མེད་ཁྱེད་རང་ཚོ་གིས་གཟིགས་ཀྱི་རེད། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལ་རྙོག་པ་ག་ཚོད་ཡོད་པ་དེ་གཙང་བཤེར་བཏང་ནས་སྤྲད་ཡོད། གཙང་མ་བཟོས་ནས་སྤྲད་ཡོད། ཆུ་བཞི་སྒང་དྲུག་ནས་བྱས་ནས་ང་རང་ཚོ་གི་བཙན་བྱོལ་ནང་གི་རྒྱལ་རབས་ནས་བྱས་ནས་རོ། བོད་ནང་ནས་བྱུང་བསྡད་པའི་གི་གནས་ཚུལ་ཆ་ཚང་བཤད་བཞག་ཡོད། འདི་ནང་ལ་ངེད་ཀྱི་སྐད་འཕྲིན་གཅིག་པོ་མ་རེད། པཱ་ལགས་འཇམ་དབྱངས་ཀྱི་སྐད་འཕྲིན་ཡོད། འདི་ནང་ལོགས་ལ་ད་ལྟ་ག་རེ་ཟ། རྒྱལ་རོང་ག་རེ་ཅིག་ལ་ནས་ད་པེ་རིས་ནས་ཡོད། ཁོ་རང་གི་སྐད་ཡོད་རེད་རོ། འདི་ནང་ལོགས་ལ་མི་མང་པོ་ཅིག་གི་སྐད་ཆ་ཡོད་རེད། འདི་གང་ག་བཤད་བཞག་རྒྱུ་གི་སྐད་འཕྲིན་འདི་མོས་ཀྱིས་བསུབས་བཞག་དུས་སྒང་ལ་ཧམ་པ་ཆེ་ད་ཆོད་རེད་ཆོད་མ་རེད་པས། འདི་ནང་ནས་ད་ཁ་སང་ངེད་ཅག་ག་ས་ཊི་བེ་ཊན་ཚེ་རིང་ལ་ངས་འདི་ཨ་ནི་གྲོས་ཚོགས་ནང་གི་སྨོན་ལམ་མཐར་ཕྱིན་དང་སྲོག་སྟོབས་མཉམ་དུ་པར་ཡོད་པ་འདི་ཚང་མ་གིས་མཐོང་ཡོད་རེད། ཁྱེད་རང་ཚོར་སུ་སུ་ལ་འོ་འདི་གི་པར་ཡོད་ན་ང་ལ་བསྐུར་རོགས་གྱིས། འོ་འདི་པར་འདི་བཞག་ནི་ད་རིང་གི་ཉིན་མོ་ལ་འདི་ཆབ་སྲིད་ནག་པོ་རང་རེད་ད་ལབ་ནི། ཕྱོགས་གཅིག་ནས་མོས་ག་ལབ་ཡོད་རེད། རྣམ་རྒྱལ་ནང་མི་ལ་གདུང་སེམས་མཉམ་སྐྱེད་ཡོད་སྐད་རྒྱག་དགོས་རེད་ལབ་ཡོད་རེད། ཕྱོགས་གཅིག་ནས་རྐང་བཙུགས་ནས་བཙན་བྱོལ་གྱི་བོད་དགྲ་དེ་ཁ་སུབ་ཀ་སླེབས་ཡོད་རེད་ད། དེ་ཁྱོད་རང་ཚོ་ནད་འཁྱོལ་གྱི་འདུག་པས་ལབ་ནས་ངས་འོ་དེ་ལབ་ཡིན། དེ་བྱས་ནས་ནད་འཁྱོལ་གྱི་མི་འདུག་ན་ཁྱེད་རང་ཚོ་བཙན་བྱོལ་བོད་དགྲ་ནང་ནས་ང་རང་ཚོ་མི་མང་ཚང་མ་ཡར་ལངས་དགོས་ཀྱི་དུས་ཚོད་སླེབས་ཡོད་རེད་ད་ལབ་ནས། ཧ་གོ་སོང་ཨ། དེ་ཊི་བེ་ཊན་ཚེ་རིང་ལ་རི་པར་ཀ་ཤན་དེ་སྡུག་ཅག་སླེབས་ཀྱི་རེད་ད། ཊི་བེ་ཊན་ཚེ་རིང་ཁྱེད་རང་ཉན་དགོས་ཡ་དཔེ་གལ་ཆེན་པོ་རེད། ག་རེ་རེད་ལབ་ན། ཁྱེད་རང་གིས་ད་རིང་བྱེད་སྟངས་ཅིག་ཡོད་རེད་བ། ངེད་ཀྱི་Exile Voice Channel འདི་མེད་པ་ཅིག་བཟོས་ཡོད་རེད་བ། འདི་ནང་ལོགས་ལ་ད་ག་ཁྱོད་རང་ཚོ་གི་བྱ་ང་ཆུ་ངེད་ཀྱི་ཡུ་ཊུབ་འདྲ་བོ་མ་རེད་ད། ཧ་གོ་སོང་ཨ། འདི་ང་རང་ཚོ་གི་བཙན་བྱོལ་གྱི་བོད་དགྲ་ཡིན་དུས་སྒང་ལ་ཧ་ལས་པའི་གི་གནད་འགག་ཆེན་པོ་དང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་སྐད་ཅིག་བསུབ་ཡ་བྱེད་དུས་སྒང་ལ་ཁྱོད་རང་ལ་ཧ་ལས་པའི་གི་པེ་ནལ་ཊི་ཅིག་ངས་སྤྲད་མ་ཐུབ་ན། ལྟས་ཤག་ཨ་ལས། འདི་ནང་ནས་ཡོ་རོབ་ཀྱི་སྤྱི་འཐུས་གལ་སྲིད་གསན་གྱི་ཡོད་པ་ཡིན་ན་རེད། གལ་སྲིད་གསན་གྱི་མེད་པ་ཡིན་ན་དེ་བ་ནས་ཧ་གོ་མཁན་ཚོ་གི་ཡོ་རོབ་ཀྱི་སྤྱི་འཐུས་ལ་འབྲེལ་བ་བྱེད་རོགས་གྱིས། འདི་གི་བརྒྱུད་ནས་ཁྱེད་རང་ཚོ་གི་པེ་རིས་ནང་ལོགས་ལ་ཁྲིམས་ག་རེ་ཡོད་རེད། འདི་སྒང་ལ་དཔྱད་ཞིབ་བྱེད་རོགས་བྱེད། ག་ལབ་ན་ང་འདི་རྩ་བ་ཉིད་ནས་བཞག་གི་མེད། ང་ལོ་3་ནས་དཀའ་ལས་བརྒྱབ་བཞག་རྒྱུ་གི་འདི་ནང་ལོགས་ལ་མི་མང་པོ་ཅིག་གིས་ང་རང་ཚོ་བཙན་བྱོལ་ནང་ལོགས་ལ། གནས་སྟངས་མང་པོ་ཅིག་གསལ་བཤད་བྱེད་རྒྱུ་གི་སྒང་ལ་ཡིན་པའི་གི་ཆེ་ནལ་ཅིག་ཡིན་དུས་སྒང་ལ་མོས་ཀྱིས་དེ་འདྲས་བྱས་ནས་ཆེ་ནལ་དེ་འཕྲོ་བརླག་བཏང་བཞག་དུས་སྒང་ལ་ཆེ་ནལ་དེ་མེད་པ་བཟོས་བཞག་དུས་སྒང་ལ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མེད་ད་ལབ་ནས་དེ་ཡོ་རོབ་ཀྱི་སྤྱི་འཐུས་ལ་ལབ་ནས་ཁྱེད་རང་ཚོ་གི་པེ་རིས་ཀྱི་ཁྲིམས་ནང་ལ་གཏུགས་ནས་འདི་བུ་མོ་དེ་ཕར་རང་འཇགས་སློག་དགོས་ཀྱི་ཡོད་ན་སློག་དགོས་ཀྱི་ཡོད། མོ་གཅིག་པུ་མ་རེད། མོ་དང་མོ་མཉམ་དུ་མོ་གི་ཁྱོ་ག་ཡང་སློག་དགོས་ཀྱི་ཡོད། དེ་འདྲའི་ང་རྒྱལ་སོ་སོ་བཙན་བྱོལ་གྱི་གནས་སྟངས་སྒང་ལ། ག་ལབ་དགོས་རེད། མི་ལ་བསམ་བློ་བཏང་ཐུབ་མཁན་རེད་འདུག་དང་རེད་མི་འདུག་བས། འདི་ང་གཅིག་པུ་གི་སྐད་ཆ་མ་རེད་ད། ང་ལ་ནད་འཁྱོག་གི་མི་འདུག་ན་ཁ་གཏད་བཅག་ཤོག་ད། གདོང་དང་གདོང་གཏུག་ནས་ཤོག་ལབ་ནས་ངས་ལབ་ཡིན་པ། ཕེས་བུག་ནང་ལའིབ་ཤོག་ལབ་ནས་ལབ་ཡིན་པ། དེ་འདྲའི་ལའིབ་ཡོང་ཐུབ་ཀྱི་ཡོད་མ་རེད། ག་རེ་ཟ། ངེད་ཀྱི་ཆེ་ནལ་འདི་མེད་པ་བཟོ་གི་ཡོད་རེད་ད། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། འདི་ཆེ་ནལ་འདི་ང་རང་ཚོ་བཙན་བྱོལ་གྱི་བོད་དགྲ་རེད་ད། བཙན་བྱོལ་གྱི་བོད་དགྲ། དེ་འདྲའི་བྱས་ནས་སྤྱི་ཚོགས་ནང་ལོགས་ལ་གོ་བ་སད་བཞག་རྒྱུ་གི་ལོ་3་གྱི་དཀའ་ལས་རེད། ཁྱོད་རང་ལོ་3་གྱི་དཀའ་ལས་རྒྱག་རྒྱུ་ད་ལྟ་བར་དུ་ངའི་ཡུ་ཊུབ་ཆེ་ནལ་འདི་ལ་ངེད་ཀྱིས་མོ་ནི་ཊའིཛ་བྱས་ཡོད་མ་རེད་ད། འདི་གང་ཟག་གི་པེ་ཤ་ཁྱོད་རང་གིས་སྤྲད་དགོས་ཁེལ་གྱི་རེད། འདི་སྒང་ལ་ཁྱོད་རང་གིས་རོ་ཆེ་ནལ་གྱི་པེ་ཤ་སྒང་ལ་མ་རེད་ད། ངས་ལོ་3་དཀའ་ལས་རྒྱག་རྒྱུ་གི་ལོ་3་གྱི་རིན་པ། ཨ་རིའི་ནང་ལ་ལས་ཀ་བྱས་པའི་གི་ལོ་3་གྱི་རིན་པ་ཁྱོད་རང་གིས་ང་ལ་སྤྲད་དགོས་བྱེད་ཀྱི་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཧེ་ཀར་རེད། ཁྱོད་རང་ཧེ་ཀར་ཡིན་དུས་སྒང་ལ་ཁྱོད་རང་ལ་རོ་ལོ་5་བཙོན་ཁང་ནང་ལ་བསྡད་ཡ། Significant fines depending on the severity of the hacking activity ལབ་དུས་སྒང་ལ་འདི་ང་རང་ཚོ་གི་བཙན་བྱོལ་གྱི་ཆབ་སྲིད་ དེ་གས་ཀྱི་གལ་ཆེན་པོ་ཅིག་ཁྱོད་རང་གི་སྐད་དེ་བསུབ་ཡ་བྱེད་དུས་སྒང་ལ་ཁྱོད་རང་ལ་ཉེན་ཁ་ཧ་ལས་པ་ཆེན་པོ་བཅོམ་གོ་ར་ད། ཁྱོད་རང་འདི་གཏོར་མ་གཏམ་ཚིག་གི་རྩེད་མོ་རྩེ་རྒྱུ་འདྲ་བོ་གི་ཡུ་ཊུབ་ཀྱི་ཅེ་ནལ་དེ་འདྲས་མ་རེད་ད། ཧ་གོ་སོང་ཨ། འདི་ཡིན་ཚར་བ་རྗེས་ལ། ཁྱོད་རང་གི་ཨེག་ཊི་བི་ཊི་ངས་ལྟ་བསྡད་ཡོད། ད་ཅི་ནི་ཁྱོད་རང་ག་རེ་བསམ་སོང་། ངས་ད་ག་ལས་བཞག་གོ་ར་བསམ་ཟེར། ང་ཉིན་དང་མཚན་མ་གཏོགས་མིག་བཙུམ་བསྡད་ཀྱི་ཡོད་ལབ་དུས་སྒང་ལ་འདི་ངས་ཀྱི་ཉིན་དང་མཚན་གྱི་ལས་ཀ་བྱེད་བཞག་རྒྱུ་གི་དཀའ་ལས་རེད་ད། ཧ་གོ་སོང་ཨ། འདི་ཡིན་དུས་སྒང་ལ་ཁྱོད་རང་གི་ཨེག་ཊི་བི་ཊི་ག་རེ་བྱེད་ཀྱི་འདུག་ཁྱོད་རང་གི་ད་ཅི་ངས་ཀྱི་ཅེ་ནལ་ནས་བི་ཌི་ཡོ་འགའ་ཤས་ཅིག་བསུབ་དུས་སྒང་ལ་ངས་ཁྱོད་རང་ཅོ་ཅོ་ལ་མེ་སེ་ཇི་བཞག་ཡིན། མེ་སེ་ཇི་བཞག་ཡིན་ཡང་ལམ་སང་བསམ་བློ་འཁོར་སོང་། ཏིས་མ་བཏང་གོ། གཅིག་བྱས་ན་ང་འདི་ཅེ་ནལ་འདི་གང་ག་འགྲིག་ཚར་ནས་བཟོས་ནས་ཨ་ནི་ཡང་ངས་ཀྱི་ལའིབ་འགྲོ་ནས་མོ་ལ་ཨེགས་པོ་སི་ཅིག་བྱས་བྱས་ཨ་ནི་གཞི་ནས་ངས་ཀྱི་ག་རེ་བྱེད་དགོས་ཀྱི་འདུག་ངས་བལྟ་དགོས་བསམ་ནས། ཨ་ནི་དེ་ནས་གཞི་ནས་མོ་གི་ཅོ་ཅོ་ལ་ངས་ལབ་དགོས་བསམ། མོ་གི་ཅོ་ཅོ་ལྷ་དབང་ཡོད་ཨ། ལྷ་དབང་། ཁ་སང་ངས་སྐད་ཆ་བཤད་དུས་སྒང་ལ་མོ་ལ་ངས་ཀྱི་ཤར་རྐྱང་བཤད་ཡོད་མ་རེད་ད། མོ་དང་ངས་ཀྱི་བར་ལ་མོ་གི་ཅོ་ཅོ་བསྡད་ཡོད་ཙང་། ཨ་ངས་ཀྱི་མོ་གི་ཅོ་ཅོ་ལ་གནས་ཡིན་ཙང་། ཅོ་ཅོ་འདི་ད་ལྟ་སུ་ཡོད་ད་བསམ་ནས་ངས་ཀྱི་མོ་ལ་སྐད་ཆ་བཤད་པ་རེད། ད་རིང་གི་ཉིན་མོ་ལ་མོས་ཀྱི་བྱེད་སྟངས་འདི་འདི་འདྲས་བྱས་པ་ཡིན་ན་མོ་གི་སོ་སོ་ནང་མི་གི་སོ་སོ་ཅོ་ཅོ་ལ་འཛེམ་གྱི་ཡོད་མ་རེད་ད། ཧ་གོ་གི་ཡོད་ན། འདི་འདྲས་ཅིག་བྱས་བཞག་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ལས། ཨ་ནི་ཚེ་རིང་ཊི་བེ་ཊན་འདི་ལ་ངས་ད་ལྟ་འདི་ཡས་པོ་སི་ཊི་བྱེད་ཀྱི་ཡིན། ཁྱེད་རང་ལ་པེ་ནལ་ཊི་ག་རེ་ག་རེ་འདུག་ང་ད་ང་རྒྱལ་གྱི་མཐོང་གི་མི་འདུག་རོ། ཁྱེད་རང་གིས་ད་ག་སེ་ཕ་ག་སེ་ག་ལབ་དགོས་རེད། ཅེ་ནལ་དེ་འདྲས། ཨེ་ཕོར་བོལ་དང་བློ་བཟང་22གི་ཅེ་ནལ་དེ་འདྲས་མ་རེད་ད། ཛ་ར་ཛོ་རེ་དེ་འདྲས་སྐད་ཆ་བཤད་ཡ་གི་ཅེ་ནལ་མ་རེད་ད། ངེད་ཀྱི་ཅེ་ནལ་དེ་བཙན་བྱོལ་གྱི་བོད་སྒྲ་རེད། དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ངེད་ཀྱི་སེ་ལེག་ཊིབ་ག་ཚོད་དཀའ་ལས་བརྒྱབ་ནས་བླུགས་བཞག་རྒྱུ་ཀུ་རེ་ཊིབ་བྱས་ནས་བཞག་རྒྱུ་འདི་ཚོ་གང་ག་དེ་ནང་ལོགས་ལ་ཡོད་རེད། ད་ག་ནང་བཞིན་དེ་ནང་ལོགས་ལ་མི་ནག་ཁྱད་ཆེ་རིགས་ཆེ་ཚད་ཀྱི་བཤད་བཞག་རྒྱུ་ཆ་ཚང་ཡོད་རེད། དེ་ད་ག་པ་ག་སྐད་ཆ་མ་རེད་ད། ཁྱེད་རང་ང་ལ་ལོ་3ཨ་རི་ནང་ལ་ལས་ཀ་བྱེད་པའི་གི་གླ་ཆ་སྤྲད་དགོས་ཀྱི་རེད། འདི་སྒང་ལ་ཁྱེད་རང་ལོ་5བཙོན་ཁང་ནང་ལ་པེ་རིས་ལ་བདག་གི་རེད། འདི་རྗེས་ལ་ཁྱེད་རང་ཌི་པོར་ཊི་བྱེད་ཀྱི་རེད། ཁྱོད་དང་ཁྱོད་ཀྱི་ཁྱོ་ག་ཧ་གོ་སོང་ཨ། འདི་དང་མཉམ་དུ་ཁྱོད་རང་ལ་པེ་ནལ་ཊི་ཡོད་རེད་ད་ལས། ཁྱོད་རང་ཧེ་ཀར་རེད། ཁྱོད་རང་ག་འདྲས་བྱས་ནས་ཧེ་ཀར་རེད་ལབ་ན་འདི་ཅེ་ནལ་འདི་འཕྲོ་བརླག་བཏང་མཁན་ཁྱོད་རང་མ་གཏོགས་འགྲོ་ས་ཡོད་མ་རེད། ངས་ཁྱོད་རང་གི་ཅོ་ཅོ་ལ་ཆ་ཚང་བཤད་བཞག་ཡོད། མི་མང་འདི་གསན་ཨ། འདི་གསན་ཨ་མི་མང་། ཧའི་ལྷ་དབང་། ངས་ཁྱེད་རང་ལ་ད་རིང་ཀོན་ཊེག་བྱེད་དགོས་ཀྱི་རྒྱུ་བ་རྒྱུ་མཚན་ག་རེ་ཡིན་ལབ་ན། ཁྱེད་རང་སྤུན་ཀྱག་ལ་ལཱ་སི་ཊའིམ་ང་ཚོ་སྐད་ཆ་བཤད་དུས་སྒང་ལ་ངས་ཀྱི་གང་ག་འགྲིག་སོང་ལབ་ཡིན་པ། ཨ་ནི་མོས་ཀྱི་ང་ལ་རོགས་པ་བྱེད་དགོས་ལབ་ནས་མོས་ཀྱི་ག་རེ་ཟ་ངས་ཀྱི་ཨེག་ཛའིལ་ཝོ་ཡིས་ཀྱི་པཱ་སི་པོར་ཊི་གང་ག་སྤྲད་རོགས་བྱེད། ངས་མོ་གི་ང་ལ་རོགས་པ་བྱེད་དགོས་ལབ་ནས་ངས་ཀྱི་མོ་ལ་ཡིད་ཆེས་བྱས་ནས་སྤྲད་ཡིན། མོས་ཀྱིས་ངའི་ཨེག་ཛའིལ་ཝོ་ཡིས་ནང་འཛུལ་ནས་བི་ཌི་ཡོ་མང་ཆེ་ཅིག་བསུབས་བཞག་མོ་ལ་ལབ་རོགས་བྱེད་ཨ། ཀོན་སི་ཀུན་སེས་ཡག་པོ་ཡོང་གི་མ་རེད་ད་ལབ་ནས། ག་ཅི་ལབ་ན། མོས་ཀྱིས་རོ། ཚིག་ལ་ཚིག་ལན་ཡོད་ན་སྤྲད་ན་འགྲིག་གི་ཡོད་རེད། དེ་འདྲས་ངའི་ཨེག་ཛའིལ་ཝོ་ཡིས་ནང་འཛུལ་ནས་བི་ཌི་ཡོ་གང་ག་བསུབ་ཡ་དེ་མོ་ལ་ཆོག་མཆན་ཡོད་མ་རེད་ད་ལབ་ནས་ལབ་རོགས་བྱེད་ཨ། རྐུ་མ། དེ་གཅིག་པ་རེད་ད་ལབ་ནས་འོ་དེ་ཡ་ལབ་རོགས་བྱེད་ཨ་ལས། ད་ལྟ་ཡང་བསྐྱར་ཀོན་ཊེག་བྱེད་ཀྱི་ཡོད་ཁྱེད་རང་ལ་རོ། དཀྱིལ་མ་ལ་ངས་ཀྱི་ཕོན་མང་པོ་བཏང་ཡིན། འདི་ད་ཅི་འདི་མེ་སེ་ཇི་གཉིས་འདི་ངས་ད་ཅི་ཁྱེད་རང་ལ་ཆུ་ཚོད་12དེ་བར་བཏང་ཡིན། ད་ད་ལྟ་དེ་བ་ལ་ག་ས་དཀྱིལ་མ་ལ་ཕོན་བཏང་། ད་ད་ལྟ་ཡང་བསྐྱར་ངས་ཀྱི་དེ་མེ་སེ་ཇི་བཞག་གི་ཡོད། ག་ཅི་ལབ་ན་ཁྱེད་རང་སྤུན་ཀྱག་གིས་ངའི་ཨེག་ཛའིལ་ཝོ་ཡིས་ཅེ་ནལ་གང་ཚ་མེད་པ་བཟོས་བཞག་འདི་གི་ཀོན་སི་ཀུན་སེས་ཡག་པོ་ཡོང་གི་མ་རེད་ལབ་ནས་ངས་འོ་འདི་གཅིག་པོ་ལབ་ཡ་ཡིན། ད་མི་མང་ཚོ་ཁྱེད་རང་ཚོ་ལ་ཨེག་ཛའིལ་ཝོ་ཡིས་ག་ཚོད་ཀྱི་ཤ་ཚ་ཡོད། ཨེག་ཛའིལ་ཝོ་ཡིས་ཀྱི་བརྒྱུད་ནས་ང་རང་ཚོ་སྤྱི་ཚོགས་གཙང་མ་བཟོ་ཡ་ལ་ཕན་ཐོགས་ཀྱི་འདུག་དང་མི་འདུག་དེ་གང་ག་ཁྱོད་རང་ཚོ་གི་མཁྱེན་གསལ་རེད། ད་རིང་མོས་ཀྱི་བྱེད་སྟངས་དེ་ལ་ལྟ་དུས་སྒང་ལ་མོས་ཀྱི་རྒྱབ་ལྗོངས་ལ་སྨོན་ལམ་མཐར་ཕྱིན་དང་བསོད་སྟོབས་ཡོད་པའི་དེ་རྟགས་མཚན་རེད་ད། འོ་དེ་ཡིན་ཚར་བའི་རྗེས་ལ་ད་རིང་མོས་ཀྱི་འདུག་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ལབ་ནས། ད་ཨེག་ཛའིལ་ཝོ་ཡིས་དེ་མོས་ཀྱི་ཌི་ལིཊ་བྱས་ཚར་ཤག་ད་ལྟ་ཡིན་ནའི་མོ་གི་ཚུར་རི་ཊྲིབ་བྱེད་ཡ་ཡོད་ན་བྱེད་ཤག་ར། བྱས་མེད་ན་ཁྱེད་རང་ལ་པེ་ནལ་ཊི་ཧ་ལས་པ་གི་སྡུག་ཅག་བྱེད་ཀྱི་ཡིན་ད། མི་ཚེ་གང་ཨ་རི་ནང་ལ་འཛུལ་ག་ས་དེ་ཡོ་རོབ་ནང་ལོགས་ལ་འཛུལ་ཡ་མེད་པ་ཅིག་ངས་ཁྱོད་རང་ལ་ནག་ཉེས་ཅིག་སྤྲད་ཡ་ཡིན་ད། བཙོན་ཁང་ནང་ལོ་5། ང་ག་དུས་ཡིན་ནའི་ང་ཀོམ་པྲོ་མའིས་བྱེད་ཀྱི་མེད་ད། I am not going to compromise. ག་རེ་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཟིན་ས་མ་རག་ནས་བསྡད་ཡོད་རེད། སུ་གང་ཅིག་གིས་སུ་བྱེད་ཀྱི་མི་འདུག་སུ་གང་ཅིག་གིས་ཁྲིམས་ལ་བཅུག་གི་མི་འདུག་ལབ་དུས་སྒང་ལ་ང་ཚོ་ཟིན་ས་མ་རག་ནས་བསྡད་བསྡད་ཡོད་རེད། ཁྱོད་རང་དོན་རེད་ད། བ་ལི་ཀ་བ་ཀ་ར་ལབ་ནས་ཧ་གོ་སོང་ཨ། ཁྱོད་རང་གི་རྐང་བཙུགས་ནས་འདི་ཞྭ་མོ་ནག་པོ་འདི་ཁྱོད་རང་མགོ་ལ་གོང་ཁ་སླེབས་རེད། ཧ་གོ་སོང་ཨ། འོ་འདི་ལབ་ཡ་ད་ཚེ་རིང་ཊི་བེ་ཊན། ཁྱེད་རང་ཧ་གོ་བ་བྱེད་ཨ། ཡག་པོ་ཡོང་གི་མ་རེད་ད། ཀོན་སི་ཀུན་སེས། མི་མང་ཁྱོད་རང་ཚོ་གི་བསམ་ཚུལ་ག་རེ་ཡོད། ཨེག་ཛའིལ་ཝོ་ཡིས་ཅེ་ནལ་མི་འདུག་མགོ་ཚོས་ཀྱི་འདུག་པས་མི་མང་། ཨེག་ཛའིལ་ཝོ་ཡིས་ཅེ་ནལ་འདི་ཊི་བེ་ཊན་ཚེ་རིང་གིས་མེད་པ་བཟོས་ཤག་འདི་མེད་པ་བཟོ་དུས་སྒང་ལ་མོ་ལ་ཀོན་སི་ཀུན་སེས་སླེབས་དགོས་ཀྱི་རེད་ད་སླེབས་དགོས་ཀྱི་མ་རེད། ཨེག་ཛའིལ་ཝོ་ཡིས་འདི་ག་ཚོད་ཀྱི་གལ་ཆེན་པོ་རེད། མི་མང་ཁྱོད་རང་ཚོ་ཧ་གོ་གི་ཡོད་ཨ། འདི་ཡིན་ཚར་བ་རྗེས་ལ་ད་རིང་གི་ཉིན་མོ་ལ་ཆབ་སྲིད་ནག་པོ་འཁྲབ་ནས་ མོས་ཀྱི་Exile Voice གི་སྐད་སུབ་ག་བྱེད་ཀྱི་ཡོད་རེད། ཧི་པོ་ཀི་རིཊ་ལབ་ན་མོ་རེད་ད། ཕྱོགས་གཅིག་ནས་རྣམ་རྒྱལ་ནང་མི་ལ་སཔ་པོར་ཊི་ཡོད། ང་ཞེ་པོ་ཅིག་ང་བོད་པ་བུ་མོ་གང་ག་ལ་ང་རོགས་པ་བྱེད་ཀྱི་ཡོད། ང་གཉེན་ཉེ་ཀོ་བོ་སྐད་ཤུགས་ལ་ང་སྐད་ལ་སྐད་ཤུགས་སྤྲད་ཀྱི་ཡོད་ལབ་མཁན། ད་རིང་ང་རང་ཚོ་བཙན་བྱོལ་གྱི་བོད་སྒྲ་གི་སྐད་དེ་མར་སུབ་ག་སླེབས་ད། མི་མང་། འདི་ད་ག་བ་ག་མ་རེད་ད། ངས་ཉིན་དང་མཚན་མ་གཏོགས་དཀའ་ལས་རྒྱབ་རྒྱུ་གི། ང་རང་ཚོ་གི་བཙན་བྱོལ་ནང་ལ་སྤྲད་ཐུབ་ཡ་གི་མཆོད་པ་དེ་མོས་ཀྱི་སུབ་རེད་ད། དེ་ནད་འཁྱོལ་གི་འདུག་བས་ལབ་ནི། དེ་ཁྱེད་རང་ཚོ་ལྟ། རེད་བ། ཨོ། ད་ཁྱེད་རང་ཚོ་ལྟ་མོ་ལ་སབ་སི་ཀ་རའིབ་བྱེད་དགོས་ས་རེད་དམ་མ་རེད། སབ་སི་ཀ་རའིབ་བྱེད་ཚར་ཡིན་ན་ཚང་མས་ཀྱི་སབ་སི་ཀ་རའིབ་མར་འཐེན་རོགས་གྱིས། ཨོ། འདི་ག་གཅིག་པོ་ཚད་ཀྱི་མ་རེད། མོ་ལ་ལབ་རོགས་གྱིས། ཁྱེད་རང་གིས་ཡག་པོ་བྱས་མ་སོང་། ང་ཚོ་བཙན་བྱོལ་གྱི་བོད་སྒྲ་མར་སུབ་ནི་ཡག་པོ་བྱས་མ་སོང་ད་ལབ་ལབ་རོགས་གྱིས་ཨ། ང་ཚོ་གི་བཙན་བྱོལ་གྱི་བོད་སྒྲ་དེ་འདི་ནས་སྐད་རྒྱབ་ནི་ས་བོད་ནང་ལོགས་ལ་གོ་གི་ཡོད་ད། འདི་འདྲས་ཡིན་ཚར་བ་རྗེས་ལ། This is the channel མི་འདས། ང་ཚོ་གི་འདུག་གོ་བ་བླུག་ཐུབ་ཡ། ས་ང་ཚོ་ག་རེ་ལབ་དགོས་རེད་ལབ་ན། ང་ཚོ་བོད་པའི་གི་མི་རེད། བོད་པ་གི་གོ་དང་གོ་ས་རྒྱ་མི་གིས་གོ་དགོས་ཀྱི་རེད། ང་ཚོ་དབུ་མའི་ལམ་གྱི་ལྟ་བ་རེད། ང་ཚོ་འབད་དགོས་ཡ་ག་དགོས་ཀྱི་ཡོད་མ་རེད། གཉིས་ཕན་ཡིན། ལབ་ཀྱི་ལབ་ཀྱི་ལ། མོས་ཀྱི་འདི་འདྲས་ཀྱི་སྐད་ཅིག་སུབ་ཡ་བྱེད་དུས་གང་ལ་དངོས་གནས་རྒྱ་རྫོང་པ་ལབ་ན་འདི་རེད་ད། ཧ་གོ་གི་ཡོད་ན། རྒྱ་རྫོང་པ་ལབ་ན་འདི་རེད། སྤྱི་ཚོགས་དཀྲུག་མཁན་ལབ་ན་འདི་རེད། ཨོ། རྒྱ་མི་གི་སོ་པ་ལབ་ན་འདི་རེད། རྒྱ་མི་གི་ཉ་ལི་ལབ་ན་འདི་རེད། ཚང་མ་འདི་རེད་ད། སྤྱི་ཚོགས་དཀྲུག་མཁན། མི་མང་ཧ་གོ་བ་བྱེད་ཨ་ལབ་ནས་འོ་འདི་ལ་ཨེ། ཡིན་གཅིག་མིན་གཅིག་འདི་གང་མང་མང་བཀྲམ་རོགས་གྱིས། ངས་Exile Voice དེ་མེད་པ་བཟོས་ཤག་ང་ཕྱི་ནས་བསྡད་ཀྱི་མེད་ད། ད་པེ་རིས་ནས་བསྡད་བ། པེ་རིས་དང་སུའི་ཙར་ལན་བསྡད་བ་ནས་ལྟ་གི་ཡོད་ན། ད་ལྟ་རང་ཁྱེད་རང་ཚོ་གི་འགྲོ་ནས་དེ་ག་རེ་ཟ། སྤྱི་མཐུན་ཚོགས་པ་གི་ག་རེ་ཟ་དེ། སྤྱི་འཐུས་ཁྱེད་རང་ཚོ་གི་པེ་རིས་གི་ཡོ་རོབ་གི་སྤྱི་འཐུས་ལ་ལབ་རོགས་གྱིས། སྤྱི་འཐུས་ལ་རི་པོར་ཊི་བྱེད་རོགས་གྱིས། དེ་བྱུང་སོང་ན་འདི་གི་བརྒྱུད་ནས། ཨ་ནི་ཁྱེད་རང་ཚོ་གི་པེ་རིས་ནང་ལོགས་ལ་ག་རེ་ག་རེ་གི་ཁྲིམས་ཡོད་རེད། འདི་ལ་དཔག་པའི་ང་འགྲོ་གི་ཡིན། རེད་བ། ད་ག་ང་བཞག་གི་མེད་ད། འདི་སྐྱེ་དམན་འདི་ལ་ང་བཞག་གི་མེད་ལབ་ནི་ང་འོ་འདི་ལབ་ཡིན། ད་གཞི་ནས་སྤུ་གུ་ཕྱི་རྒྱལ་འཐེན་རྒྱུ་འཐེན་ཡ་ལྷག་ཡོད་བ། སྤུ་གུ་སླེབས་ཀྱི་མ་རེད། ཁྱོད་རང་གཉིས་ཀ་མར་ལོག་གི་རེད། འདི་ག་གཅིག་པོ་ཚད་ཀྱི་མ་རེད། པེ་ནལ་ཊི་སྤྲད། པེ་ཤག་ངེད་ཀྱི་ལོ་3་དཀའ་ལས་རྒྱབ་པ་གི་པེ་ཤག་གང་ཚ་སྤྲད་དགོས། ད་ལྟ་བར་དུ་ངས་མོ་ནི་ཊའི་ཛི་བྱས་མེད་ད། ག་ཅི་ན་ན་ངེད་ཀྱི་མི་མང་ལ་མཆོད་པ་རང་ཡིན་ལབ་ནི། ཁྱོད་རང་ངའི་མཆོད་པ་ལབ་ན། མར་སུབ་ག་སླེབས་རེད་བ། ཡག་པོ་རྩ་བ་ཉིད་ནས་ཡོང་གི་མ་རེད་ཁྱོད་རང་ལ། I am not going to compromise like ཉི་འབུམ། Okay? ང་སྐེ་ལ་ཁ་བཏགས་གོན་ཡ་དང་འདི་སྐད་ཆ་ཆུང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 ་ལ་ང་ཀོམ་པོ་རོ་མའི་ཛི་བྱེད་ཀྱི་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཟིན་ནི་ཡག་པོ་བྱས་ནས་ཅིག་རྡུང་དགོས་འདུག་ཨ། ཉོབ་ཆ་ཡག་པོ་ཅིག་སྤྲད་དགོས་ཀྱི་འདུག་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མིག་དཔེ་ཅིག་ང་བཞག་གི་ཡིན་ལབ་ནི་ང་མནའ་ཟ་ཡོད་ད། ངས་ཉི་མ་དང་པོ་ནི་འདི་ད་རིང་ཁྱོད་རང་རང་སོ་སོ་ཚུར་འཛུལ་ནས་སླེབས་རེད་བ། ཡག་པོ་བྱུང་མ་སོང་། ཁྱེད་རང་གིས་བཟོས་སོང་ད། འདི་ངས་ཁྱེད་རང་བཞག་གི་མེད་ད་ལབ་ཀྱི་ཡོད། ང་ད་འདར་སིག་བརྒྱབ་ནས་ང་སྐད་ཆ་ཡག་པོ་བཤད་ཐུབ་ཀྱི་མི་འདུག་མི་མང་། ཁྱེད་རང་ཚོ་གི་ཧ་གོ་ཨ། This is very serious. This is extremely serious. འདི་ཆབ་སྲིད་རང་རེད་ད། འདི་ནང་ལོགས་ལ་ངེད་ཀྱི་དཀའ་ལས་བརྒྱབ་ནས་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་གི་སྐད་འཕྲིན་ག་བ་ག་ས་ནས་བསྒྲུགས་ནས་མི་མང་ལ་གོ་བ་གི་གོ་བརྡ་གོ་བ་བླུགས་ཡོད། ད་ག་ནང་བཞིན་ཁ་སང་ངེད་ཅག་གཅིག་གིས་ག་རེ་ག་རེ་བྲིས་ཤག་ལབ་ན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁྱེད་རང་གིས་ཉིན་ལྟར་རེ་བཞིན་ང་ཚོ་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཆུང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 ་དེ་འདྲ་བླུགས་ནས་གོ་བ་བླུགས་ནས་རྟག་པར་རེ་བཞིན་དྲན་གསོ་བསླང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་མཆན་རྒྱག་ཤག་དེ་འདྲའི་འདྲ་བོ་གི་དྲིན་ཆེན་པོ་གི་ཅེ་ནལ་ཅིག་ཡིན་ད་ལབ་ནས་ངས་ལབ་ཡིན། དེ་འདྲའི་ཅིག་ཁྱོད་རང་གིས་ནག་སུབ་བཏང་མེད་པ་བཟོས་བཞག་དུས་གང་ལ་ཏག་ཏག་བསྡད་ཀྱི་མེད་ད། འདི་སྐད་ཆ་འདི་ད་རིང་གྲོས་ཚོགས་ལ་ཡང་བསླང་གི་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། ཊི་བེ་ཊན་ཚེ་རིང་ཁྱེད་རང་ད་རོ་ཨ། པེ་རིས་ནི་ན་མོ་ནི་ཤན་མེད་པ་ངས་བཟོ་གི་ཡིན་ད། ངས་བཞག་གི་མེད་ད། ངས་ལབ་ཀྱི་ཡོད་ད། ངས་བཞག་གི་མེད། ཧ་གོ་སོང་ཨ། ཨོ་མི་མང་འདི་གང་མང་མང་བཀྲམ་རོགས་བྱེད་ཨ། ཊི་བེ་ཊན་ཚེ་རིང་གིས་ངེད་ཀྱི་ཅེ་ནལ་འདི་Exile Voice ལབ་ཡ་འདི་མེད་པ་བཟོས་ཤག་ང་ཚོ་བཙན་བྱོལ་གྱི་བོད་སྒྲ་འདི་མེད་པ་བཟོས་འདུག་ད། བཙན་བྱོལ་གྱི་བོད་སྒྲ་འདི་ད་ག་བ་ག་གི་ཅེ་ནལ་མ་རེད་ད། ཁྱོད་རང་ཚོ་གི་likes, views and subscribe གི་ཅེ་ནལ་མ་རེད་ད་འདི། ཧ་གོ་སོང་ཨ། འདི་ཅེ་ནལ་འདི་མི་གི་གོ་ཡ་རེད། ཁྱོད་རང་ཚོ་གི་འདྲ་བོ་36,000་འབུམ་མ་བརྒལ་ན་ཡང་། མི་ག་ཚོད་ཀྱིས་ཉན་གྱི་འདུག་འདི་ཚོ་ལ་གོ་བ་གོ་གི་ཡོད་རེད། རྒྱལ་རབས་འགོ་ཚུགས་ཀྱི་ཡོད་རེད། འདི་འདྲས་ཀྱི་ཅེ་ནལ་ཅིག་ཡིན་ཚར་བ་རྗེས་ལ་ཁྱོད་རང་གིས་སུབ་ཡ་བྱས་ཡོད་འདི་ག་ལ། ཡག་པོ་བསྡད་ཀྱི་མེད་ད། སྐྱེ་དམན་ཁྱོད་ཧ་གོ་སོང་ཨ། སྐྱེ་དམན་ཁྱོད་ངས་བཞག་གི་མེད་ད་ལས། ཧ་གོ་སོང་ཨ། འདི་ཧ་གོ་བྱེད་ཨ། ཨོ། ངས་ད་ལྟ་ངས་ཁྱོད་རང་ལ་ངས་ལབ་ཀྱི་ཡོད་ད། ཏག་ཏག་བསྡད་ཀྱི་མ་རེད་ད། ཡ་རང་འཇགས་བླུག་ཐུབ་ཀྱི་ཡོད་ན་བླུག་བླུག་ཐུབ་ཀྱི་མེད་ན། མནའ་སྐྱེལ་ཆོག་རེད་ལ་ངས་བཞག་གི་མེད་ད། སྤྱི་འཐུས་ཕ་གི་ཡོ་རོབ་ཀྱི་སྤྱི་འཐུས་ཀྱིས་ང་ལ་གང་མགྱོགས་མགྱོགས་འབྲེལ་བ་བྱེད་རོགས་གྱིས། ཀུ་ཅི་ཀུ་ཅི་ལ་ངས་ལབ་ཀྱི་ཡོད། First thing first མོ་གི་ལེབ་ཊོབ་དང་ཨའི་པེཌ་དང་ཕོན་དང་གང་ག་སིས་བྱེད་རོགས་གྱིས། ཨོ་འདི་ནང་ནས་ཐོན་གྱི་རེད། མོས་ཀྱི་བཟོ་བྱེད་ཀྱི་རེད་ལ་ནི་ད་ག་གཅིག་པུ་ཚད་ཀྱི་མ་རེད། མོ་ལ་ངེད་ཀྱི་པ་སི་ཝར་ཌི་འདི་ཉི་མ་ག་དུས་ལ་སྤྲད་ཡིན་ལབ་ན། November 7, 2024 ཁྱེད་རང་ཚོ་ལྟ་ཞུ། དེའི་ཉིན་མོ་འདི་ལ་ངེད་ཀྱི་མོ་མཉམ་པོ་རྩེད་རྒྱབ་ནས་སྐད་ཆ་བཤད་ཚར་བ་གི་རྗེས་ཀྱི་སྐད་ཆ་རེད། དེ་ཚོ་ཚང་མ་ཌེ་ཊི་དེ་ཚོ་འདུག་ཏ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 ག་བསྡད་ཡོད་རེད། ཧ་གོ་སོང་ཨ། ངེད་ཀྱི་Exile Voice Channel འདི་འགོ་ག་དུས་བཙུགས་པ་རེད་ལབ་ན། December 7, 2020 ནས་འགོ་བཙུགས་པ་རེད། འདི་ནང་ལོགས་ལ་བི་ཌི་ཡོ་ཚོ་འདི་གའི་ངེད་ཀྱི་ཨོག་ཊོ་བར། ཨོག་ཊོ་བར་ནས་བྱས་ནས་ངེད་ཀྱི་ཡོད་རེད། 2020་ག་འདྲ་ཟེར་འདི་2022་ཡིན་ས་རེད། 2022་ནས་December 7, 2022་ནས་འགོ་བཙུགས་པ་རེད། ཨོ། གང་ལྟར་མ་ལྟར་འདི་གའི་ངེད་ནས་ཨོག་ཊོ་བར་31st་ནས་བྱས་ནས་བི་ཌི་ཡོ་ཆ་ཚང་འདི་ནང་ལོགས་ལ་ཡོད་རེད། བཞག་གི་མེད་ད། Honestly བཞག་གི་མེད། ང་ད་སྤྲོ་ལངས་ནས་ང་སྐད་ཆ་ཁ་ཡག་པོ་གྲག་ཕོད་ཀྱི་མི་འདུག་འདི་ཡིན་འདི་གང་ལ་ངས་ད་ག་རང་མཚམས་བཞག་གི་ཡིན། མི་མང་འདི་གང་མང་མང་བཀྲམ་རོགས་གྱིས། འདི་ཏག་ཏག་བསྡད་ཀྱི་མ་རེད་ད། འདི་བཙན་བྱོལ་གྱི་བོད་ཁྲག་བསུབ་ཡ་བྱས་རེད་ད་མི་མང་། བཙན་བྱོལ་གྱི་བོད་ཁྲག་ངས་བཞག་གི་མེད་ད་ལ་ལ་ཡ་ད་ཚེ་རིང་ཊི་བེ་ཊན་ཧ་གོ་སོང་ཨ། བཞག་གི་མེད། མི་མང་ཁྱེད་ཚོ་ཡིན་ནས་ངར་དགོས་ཡ་རེད་ད་ཧ་གོ་གི་ཡོད་ན། འདི་ཆེ་ནལ་ནི་ངེད་ཀྱིས་ཁྱོད་རང་ཚོ་ལ་མོ་ནི་ཊའིཛ་མ་བྱེད་པ་བྱས། ཧྥི་རི་ལ་ངེད་ཀྱིས་ལས་ཀ་དཀའ་ལས་བརྒྱབ་ནས་ཁྱོད་རང་ཚོ་ལ་འདུག་སྟོན་གྱི་ཡོད་རེད། ཁྱོད་རང་ཚོ་འདུག་ལྟ་བསྡད་ནས། ལྟད་མོ་ལྟ་ཡ་གཅིག་པོ་མ་རེད་ད། ད་རིང་ཁྱོད་རང་ཚོ་ཚང་མ་ཊི་བེ་ཊན་ཚེ་རིང་སྒང་ལ་ངར་དགོས་ཡ་རེད་ད་མི་མང་། ཧ་གོ་སོང་ཨ། སྟོན་ཤོག་ཨ། ཁྱོད་རང་ཚོ་ང་ཚོ་བཙན་བྱོལ་གྱི་བོད་ཁྲག་གི་ནུས་པ་སྟོན་དགོས་ཀྱི་རེད་ད་མི་མང་། སྟོན་ཨ། དེ་འདྲའི་इतना भी नीचे नहीं गिरना है, ठीक है? འདི་གོས་མ་ཚ་ཡ་མ་རེད་གི། ས་བཙན་བྱོལ་བོད།